ཧ་ལོ། རྣམ་པ་ལྷན་རྒྱས་ལ་ཡ་ད་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་བྱས་ནས་ད་དེ་རིང་ཕྱི་ཟླ་3པའི་གི་ཏ་རིག་9ཆགས་འདུག་བསྡད་ཡོད་རེད། འདི་ཡིན་དུས་ད་ང་ཚོ་ཨ་རིའི་ནང་བཞུགས་ཡོད་ད། འདི་ཡིན་དུས་ད་སང་ཉིན་ད་གསུམ་བཅུའི་དུས་དྲན་ལ་ང་ཚོ་འདུག་སེ་ཕར་བཅར་དགོས་ཡ་ཆགས་ཀྱི་འདུག་སོང་ཙང་ད་སོ་སོ་འདྲ་པོ་ཅིག་ཡིན་པ་ཡིན་ན་ད་གསུམ་བཅུའི་དུས་དྲན་དེ་རྩ་བ་ཉིད་ནས་ཆད་ཀྱི་མེད། ད་ག་འདྲས་ཅིག་ད་གངས་རྒྱག་གི་ཡོད་ནའི་རེད། ཆར་པ་རྒྱག་གི་ཡོད་ནའི་རེད། རླུང་འཚུབ་རྒྱག་གི་ཡོད་ནའི་རེད། གང་བྱས་འདུག་སེ་བཅར་བསྡད་ཀྱི་ཡོད། ད་དེ་རིང་གི་ད་ང་རང་ཚོ་དཔེར་ན་དེ་རིང་གཟའ་སྤེན་པ་རེད། དེ་རིང་གི་གནམ་གཤིས་བལྟས་པ་ཡིན་ན་ད་གནམ་གཤིས་དེ་ཚོ་དཔེ་མི་སྲིད་སྐྱོ་པོ་འདུག་ཕྱི་ལོགས་ལ་ཡང་སྨུག་པ་འདྲ་པོ་ཅིག་བརྒྱབ། ཨེ་ནི་ཞོགས་ཀས་ནས་བྱས་ནས་ཆར་པ་རྒྱབ་རྒྱབ་འདྲ་ཞིག་བསྡད་སོང་། ད་ཡིན་པ་ཡིན་ནའི་སང་ཉིན་གསུམ་བཅུའི་དུས་དྲན་ཉིན་མོ་དེ་ལ་ཡང་ད་གནམ་གཤིས་ག་འདྲ་འདྲ་ཅིག་ཡོང་གི་ཡོད་ན་ད་ལྟ་ཤེས་ཀྱི་མི་འདུག་འོ་འདི་གཅིག་རེད། འདི་ཡིན་དུས་ཙམ་པས་ཨེ་ནི་གསན་གཟིགས་གནང་མཁན་གྱི་ད་གཅིག་གི་ཕ་གའི་ཨ་རི་ནང་དུ་བཞུགས་མཁན་ཚོར་ཞུ་གི་ཡོད། གང་མང་མང་ཅིག་ད་ད་རིང་གསུམ་བཅུའི་དུས་དྲན་ལ་ཡ་ད་ང་ཚོ་ཕ་གའི་སོ་སོའི་གི་ད་རྒྱལ་ཁབ་ཨེ་ནི་སོ་སོའི་གི་ད་ཕ་ཡུལ་བོད་ཁ་བ་གངས་ཅན་ཨེ་ནི་གཅིག་རྒྱ་མིས་དང་པོ་བཙན་གནོན་བྱས། དེ་ནས་བཙན་བཟུང་བྱས་ནས་ཨེ་ནི་ད་གང་བྱས་ང་ཚོ་འདུག་སེ་སྐྱབས་བཅོལ་སླེབས་བྱས་ནས་བོད་འདི་རྒྱ་མིའི་བཙན་དབང་ལ་འདུག་སེ་ད་59ནས་བྱས་ནས་དུས་ད་ལྟ་བར་དུ་ད་རྒྱ་མིས་ང་ཚོ་བོད་རྒྱལ་ཁབ་ཆེན་པོ་འདུག་སེ་ཟིན་བསྡད་ཡོད་རེད། སོང་ཙང་ད་ང་ཚོའི་ངོས་ནས་ཅིག་ད་ཕ་གའི་བོད་ཀྱི་བདག་པོ་བོད་མི་ཡིན་པ། བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པ། འདི་གས་ད་ང་ཚོ་ཕ་གའི་དྲན་གསོ་དང་། ད་ག་ནང་བཞིན་གྱི་ཕ་གའི་རྒྱ་ནག་དམར་པོའི་གཞུང་གིས་ཨེ་ནི་ཕ་གའི་ག་རེ་ཟེར་དགོས་རེད། དོན་གཅོད་ཁང་ལ་ཨེ་ནི་ཕ་གའི་ང་ཚོའི་གི་ཕ་གའི་མངོན་འདོད་དང་སྐད་འབོད་འདི་གས་ད་ཕ་གའི་ག་རེ་ཟེར་དགོས་རེད། རྣམ་འགྱུར་བསྟན་དགོས་ཡ་ཅིག་གནད་དོན་དང་། ཨེ་ནི་ཅིག་བདེན་པའི་གི་སྐད་འབོད་འདུག་བྱེད་དགོས་ཡོད་དུས་ད་འདི་གས་ལ་ཕེབས་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་རེད། སྤྱིར་བཏང་གི་ད་ཚང་མ་རྣམ་པ་ཐམས་ཅད་ཀྱིས་འདི་གསལ་པོ་མཁྱེན་གྱི་ཡོད་རེད། སོང་ཙང་ཨེ་ནི་ད་འདུག་དྲན་སྐུལ་འདྲ་པོ་འདུག་ཅིག་ཞབས་སྐུལ་འདྲ་པོ་ཞུས། དེ་དང་སྦྲགས་བྱས་ད་དེ་རིང་ད་ད་ལྟ་གནམ་གཤིས་དེ་ཕྱི་ལོགས་གནམ་གཤིས་དེ་ཅིག་གི་ད་ཅི་གོང་དུ་ཞུས་པ་ནང་བཞིན་ཆར་པ་འདྲ་ཅིག་བརྒྱབ་བསྡད་ཀྱི་འདུག་སོང་ཙང་ད་ད་རིང་གི་དེ་དུས་ཡུན་ད་བདུན་ཕྲག་གཉིས་གསུམ་ཅིག་ནང་ལ་ཡ་གནས་ཚུལ་མང་པོ་ཞེ་པོ་ཅིག་བྱུང་སོང་། བྱུང་བ་རེད་དེ་ད་དེ་འདྲའི་གི་ཐོག་ལ་ཡ་ཅིག་ཕ་གའི་དྲ་རྒྱ་གི་ནང་ནས་ཨེ་ནི་གསུང་མཁན་ཡིན་ནའི་རེད། ལྷག་པར་དུ་ང་ཚོ་བོད་མིའི་སྒྲིག་འཛུགས་གི་ཐོག་ནས་ཡིན་པ་ཡིན་ནའི་རེད། ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་གསུངས་བསྡད་མཁན་ཡོད་དུས་ཨེ་ནི་གུས་པ་རང་ཉིད་ཀྱི་ཐོག་ནས་ཨེ་ནི་དེ་དེ་བཞིན་ནོ་བྱས་ནས་ད་གང་བྱས་གང་ཡང་ཕ་གའི་ད་གནད་དོན་དེ་ཚོའི་ཐོག་ལ་གླེང་སློང་དང་ཕ་གའི་ཅིག་བསམ་ཚུལ་འདྲ་པོ་ད་ལྟ་བར་དུ་གང་ཡང་ཞུས་མེད། སོང་ཙང་ད་དེ་རིང་ད་ཐོག་མར་དེ་ད་ང་རང་ཚོ་ཕ་གའི་གདུང་སེམས་མཉམ་སྐྱེད་ཐོག་ནས་ད་བོད་ནང་ལ་ལྷག་པར་དུ་ཁམས་སྡེ་དགེ་ནང་ལ་ཡ་ད་གནས་ཚུལ་ཛ་དྲག་ག་འདྲས་བྱུང་བསྡད་ཀྱི་ཡོད་མེད་དེ་གས་ད་རྣམ་པ་ཚང་མས་མཁྱེན་བསྡད་ཡོད་རེད། རྒྱ་ནག་དམར་པོའི་གཞུང་གི་ད་ཕ་གའི་ཐབས་ཇུས་སྲིད་ཇུས་ད་ག་ནང་བཞིན་གྱི་ཅིག་གི་ད་དཔལ་འབྱོར་འདུ་འགོད་ལ་སོགས་པའི་གི་ད་ཕ་གའི་ཁེ་ཕན་ཆེན་པོ་ཞིག་སྒྲུབ་ཡག་གི་ཆེད་དུ་ད་ང་རང་ཚོ་ཕ་གའི་ཁམས་སྡེ་དགེ་ནང་ལ་བཞུགས་མཁན་གྱི་ཕ་གའི་ད་ཕ་གའི་གྲོང་སྡེ་ཟེར་དགོས་རེད། ལུང་པ་ཟེར་དགོས་རེད། འདི་འདྲའི་ཅིག་ནང་ལ་ཡ་ད་ཆུ་མཛོད་རྒྱབ་ཡག་གི་གནད་དོན་ཅིག་གི་ཐོག་ནས་ད་དཀའ་ངལ་ཞེ་པོ་ཅིག་འཕྲད་ནས་ད་ཡུལ་མི་ཚོས་གི་ད་ཅིག་ང་ཚོ་མ་སོང་མཐེ་བོ་ཡན་ཆད་བསྟན་བྱས་ནས་ཨོ་ཤི་སྐུ་ཅིག་ད་འདི་འདྲ་མ་བྱེད་རོགས་བྱེད་བྱས་ནས་སྤྱིར་བཏང་ཡིན་པ་ཡིན་ན་ད་ཅིག་རྒྱ་ནག་དམར་པོའི་གཞུང་དང་འདི་གས་ལ་ཡ་ཅིག་བོད་ནང་གི་ས་ཆ་འདི་གས་ལ་དབང་ཚད་སྤུ་ཙམ་ཡོད་མ་རེད་དེ། ད་ཕ་གའི་སོ་སོའི་གི་རྒྱལ་ཁབ་མིའི་ལག་པ་ལ་ཤོར་ཡོད་དུས་ད་ཁོང་ཚོས་གི་ཕ་གའི་དབང་ཆ་བེད་སྤྱོད་བཏང་བྱས་ནས་དཀའ་ངལ་འདི་འདྲ་འཕྲད་བསྡད་ཡོད་རེད། སོང་ཙང་ད་དེ་ཚོའི་ཐོག་ལ་ཡ་ད་ རིམ་པས་ཀྱི་ཕ་གི་དྲ་རྒྱ་ནང་ནས་གསུང་མཁན་ཡོད་རེད། ད་ག་ནང་བཞིན་གདུང་སེམས་མཉམ་སྐྱེད་ཞུ་མཁན་ཡོད་རེད། དེ་དེ་བཞིན་གྱི་ད་དེ་སྔ་ཅིག་ཕ་གི་རྒྱ་མིའི་གི་སྐུ་ཚབ་དོན་གཅོད་ད་ཕ་གི་ཅིག་ས་ཆ་ག་འདྲའི་ཅིག་ལ་ཡོད་པ་ཡིན་ནའི་དེ་ཚོའི་ཐོག་ནས་ཅིག་ང་རང་ཚོ་བོད་རིགས་སྤུན་ཟླ་ཚོས་ཀྱི་རྔམ་སྟོན་ཁྲོམ་སྐོར་འདུག་བྱས་བྱས་ནས་ད་གང་ཅིག་ལས་འགུལ་མུ་མཐུད་ནས་སྤེལ་དང་སྤེལ་བཞིན་པ་རེད། སོང་ཙང་ད་རེས་ད་གསུམ་བཅུའི་དུས་དྲན་ལ་ད་རེས་ད་ཅིག་བོད་མི་གང་མང་མང་ཅིག་ཕེབས་བྱས་ནས་ང་རང་ཚོའི་མངོན་འདོད་དེ་གས་འབོད་སྒྲ་ཐོག་ནས་ཨེ་ནི་མངོན་འདོད་སྟོན་དགོས་ཡ་དེ་འཛམ་གླིང་རྒྱལ་སྤྱིའི་ནང་ལ་མངོན་འདོད་ཕ་གི་སྟོན་ཐུབ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་སོང་ཙང་ཨེ་ནི་ད་བོད་ནང་ལ་བཞུགས་མཁན་དང་ལྷག་པར་དུ་ད་ཁམས་སྡེ་དགེ་ནང་ལ་ཡོད་མཁན་གྱི་བོད་རིགས་སྤུན་ཟླ་ད་ལྟ་དཀའ་སྡུག་མྱངས་བཞིན་པ་ད་ག་ནང་བཞིན་པ་ཁོང་རྣམ་པ་ཚོའི་ནང་མི་ལྷན་རྒྱས་ལ་ཡ་ད་ཕ་གི་གུས་པ་རང་ཉིད་ཀྱི་ཐོག་ནས་ཡིན་ནའི་གདུང་སེམས་མཉམ་སྐྱེད་ཞུས་བྱས་ནས་ད་ཅིག་སྨོན་ལམ་ཆོས་ཚན་ཡན་ཆད་ནས་ད་ཅིག་ཕ་གི་རྒྱབ་བྱས་ནས་ཁོང་རྣམ་པ་ཚོའི་མངོན་འདོད་སྒྲུབ་ཡ་དང་རྒྱ་ནག་དམར་པོའི་གཞུང་གི་ད་ཆོམ་ཚོད་བཟོ་ཡ་དེ་ཕར་ཕྱིར་འཐེན་བྱེད་ཡ་ལ་སོགས་པ་འདི་འདྲའི་གི་ད་ཅིག་ག་རེ་ཟེར་དགོས་རེད། སོ་སོའི་ངོས་ནས་སྨོན་ལམ་ཡན་ཆད་འདུག་རྒྱབ་བྱས་ནས་གདུང་སེམས་མཉམ་སྐྱེད་འདུག་ཞུ་ཡ་ཡིན། སོང་ཙང་ཨ་ནི་འདི་འདྲས་ཅིག་ཞུ་ན་བསམ་སོང་། ཨ་ནི་ད་དེ་ནས་ད་གཉིས་པ་འདྲ་པོ་དེ་ད་ད་ལྟ་ཅིག་གི་སྦེལ་ཀོབ་པའི་གཞིས་ཆགས་ལ་ཨ་ནི་ཕ་གའི་གནས་ཚུལ་ཅིག་ད་ལྟ་ཨ་ནེ་ཆུང་ཆུང་ཅིག་ཐོག་ནས་བཙུན་མ་ཅིག་གི་ཐོག་ནས་གནས་ཚུལ་ཅིག་བྱུང་བསྡད་ཡོད་རེད། ད་ཀེམ་དགུ་པའི་ནང་ལ་བཞུགས་མཁན་ཅིག་གིས་ཕ་གའི་ད་སྦག་སྦག་ནང་ལ་ཡ་དང་པོ་ཅིག་ཕ་གའི་ང་རང་ཚོ་སེམས་པ་བཟང་པོ་དང་ཅིག་ཡག་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་པའི་རྣམ་པ་བསྟན་བྱས་ནས་སྦག་སྦག་ཀྱང་ཁྲིད། དེ་ནས་ད་གནས་ཚུལ་ག་རེ་བྱུང་བ་འདི་གས་ད་རྣམ་པ་ཚང་མས་མཁྱེན་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་གི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་བགྲོ་གླེང་གནང་མཁན་མང་པོ་བྱུང་སོང་། ད་ག་ནང་བཞིན་གྱི་ད་ཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ད་ཁ་སང་འདུག་སེ་བཀའ་སློབ་ཅིག་གནང་བཞག་འདི་ཡིན་དུས་ཙམ་པས་ད་སེམས་པ་སྐྱོ་པོ་རེད། ངོ་ཚ་པོ་རེད། ཨེ་ནས་ཅིག་ཕ་གའི་གནས་ཚུལ་ཛ་དྲག་རེད། ད་ཡིན་པ་ཡིན་ནའི་ཅིག་ཕ་གའི་གནད་དོན་འདི་གས་ཀྱི་ད་མཐའ་མའི་ཐག་གཅོད་ན་ཨེ་ནས་ཅིག་ཕ་གའི་བཙན་གཡེམ་བྱེད་མཁན་གྱི་གང་ཟག་ལ་ད་ཉེས་པ་ག་འདྲས་ཅིག་བཏང་དགོས་ཡོད་མེད་འདི་གས་ད་ཅིག་ག་རེ་ཟེར་དགོས་རེད། རྒྱ་གར་གྱི་སྐུ་སྲུང་བ་དང་ཁྲིམས་ཁང་ནས་འདུག་སེ་ཐག་གཅོད་བྱེད་ཡ་གཏན་འབེབས་འདུག་སེ་འཁེལ་བསྡད་ཡོད་དུས། ད་འདི་གས་ད་ཅིག་ཕ་གའི་ཐོག་ལ་ཡ་ད་ཡང་སེ་ཡང་སེ་ཕ་ཅིག་འགྲེལ་བཤད་རྒྱག་མི་དགོས་བྱས། ད་ཡིན་པ་ཡིན་ནའི་ད་གནས་ཚུལ་འདི་ཚོའི་ཐོག་འདི་ཚོའི་གནས་སྟངས་ཆགས་ཡོང་དུས་ད་རང་བཞིན་གྱིས་ད་ང་རང་ཚོ་ཚང་མས་ཀྱི་བློ་འཚབ་ཆགས་འགྲོ་གི་རེད། འདི་ཡིན་དུས་སྤྱིར་བཏང་གི་ད་ང་རང་ཚོ་ཅིག་བོད་པའི་ཡ་རབས་བཟང་སྤྱོད་ཟེར་ཡ་འདི་ཚོ་ད་ཅིག་ཕ་གའི་ད་བོད་པ་99%དང་ཚེག་99གིས་ད་ཧུར་ཐག་བར་ཐག་གནང་གི་ཡོད་རེད། ད་རེ་ཟུང་རེ་ཟུང་ཐོག་ནས་ད་གནས་ཚུལ་འདི་འདྲ་ཡོང་བསྡད་ཀྱི་ཡོད་རེད། སོང་ཙང་ད་ཕ་གའི་བཙན་གཡེམ་བྱེད་མཁན་གྱི་ཐོག་ལ་ད་ཕ་གའི་ལས་ཀ་ད་ཁོ་རང་ལ་ཁྲིམས་ཀྱི་ཐོག་ནས་ཉེས་ཆད་ག་འདྲ་ཞིག་བཏང་དགོས་ཡོད་མེད་འདི་གས་ད་ཁྲིམས་ཐོག་ནས་ཐག་གཅོད་འདུག་གནང་གི་རེད། ད་ཡིན་པ་ཡིན་ནའི་ད་ལྟའི་ད་བགྲོ་གླེང་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་དུས་ད་སོ་སོས་འདིའི་ཐོག་ལ་བསམ་ཚུལ་ཅིག་ཞུ་ཐུབ་ན་བསམ་སོང་། ད་འདི་ཡིན་དུས་ཙམ་པས་ད་ད་ལྟ་ཕ་གའི་ང་རང་ཚོ་བཙུན་མ་ཨ་ནི་ད་དགུང་ལོ་ཕལ་ཆེར་12 13གསུང་གི་འདུག་བ། ད་ཨ་ནེ་ལགས་ཕ་གའི་འདུག་སེ་ད་ཕ་གའི་ག་རེ་ཟེར་དགོས་རེད། དགོན་པར་འདུག་བཞུགས་ཡོད་དུས། ད་འདི་ཡིན་དུས་ཙམ་པས་ད་མ་འོངས་པ་ལ་ད་ཕ་གའི་ཨ་ནེ་ལགས་ད་མི་དགོན་པའི་ནང་ལ་མུ་མཐུད་ནས་བཞུགས་ཡ་འདི་འདྲ་བྱུང་བ་ཡིན་ན་བཀྲ་ཤིས་བདེ་ལེགས་དང་། ཨེ་ནི་ཡང་ཅིག་དགོན་པའི་ནང་ལ་མ་བཞུགས་པ་ལ་སོགས་པ་འདི་འདྲ་ཡིན་པ་ཡིན་ན། ད་འདི་གའི་ཐོག་ལ་ང་རང་ཚོ་ཅིག་ཕ་གའི་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་གི་ཕ་གའི་ཚོགས་སྡེ་ཁག་ཚོ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ང་ཚོ་ཕ་གའི་ཕྱི་རྒྱལ་ལ་བཞུགས་མཁན་བོད་རིགས་སྤུན་ཟླ་རྣམ་པ་ཚོ་ཡིན་ནའི་རེད། ད་ཅིག་ང་ཚོའི་གི་མི་ཨ་ནེ་ལགས་ཀྱི་གནས་སྟངས་ཀྱི་མི་ཚེ་གི་ཐོག་ལ་ཡང་ད་ཅིག་ང་ཚོའི་ཐོག་ནས་ག་རེ་ག་རེ་བྱེད་ཡ་འདུག་འདི་གས་འདི་དགོངས་པ་བཞེས་དཔེ་གལ་ཆེན་པོ་རེད་ཤག་ད་ག་རེ་ཞུས་པ་ཡིན་ན་ད་ཨ་ནེ་ལགས་ཕ་གའི་ཅིག་མི་ཡང་མེད་ན་ད་ཅིག་བུ་གསོ་ཁང་སློབ་གྲྭ་ཡིན་པ་ཡིན་ནའི་རེད། ཨེ་ནི་ཡང་མི་སྦེལ་ཀོབ་པི་དོ་བཞུགས་མཁན་ཡིན་པ་ཡིན་ན་ཤེས་རིག་གི་སློབ་གྲྭ་ཡོད་རེད། ད་དེང་སང་ད་ང་རང་ཚོ་ཕ་གའི་ བོད་མིའི་སྒྲིག་འཛུགས་ནང་ལ་ཚུར་བདག་སྤྲོད་གནང་བ་རེད་བ། འདི་ཡིན་དུས་ཙམ་པས་ད་ཅིག་ག་འདྲས་ཅིག་ཡིན་པ་ཡིན་ནའི་སློབ་གྲྭ་ག་འདྲས་ཅིག་ཡིན་པ་ཡིན་ནའི་དེ་ལ་ཡ་ཨེ་ནི་ཕ་གིའི་ཅིག་ག་རེ་ཟེར་དགོས་རེད། སློབ་ཡོན་མེད་པ་ད་གང་ཅི་འཛིན་གྲྭ་12ཐོན་ཐོན་བར་སློབ་ཡོན་མེད་པ་བྱས། འདིའི་སྒང་ལ་ཡ་ཅིག་འཛིན་གྲྭ་12ཐོན་ཚར་བ་ཡིན་ནའི་དམིགས་བསལ་དགོངས་པ་བཞེས་ཡ། ད་ང་ཚོའི་སེམས་གསོ་དང་ཕ་གིའི་ཐུགས་གསོ་འདྲ་པོ་ཅིག་རེད་བ། གཞན་ད་གནས་ཚུལ་ཚར་ཚར་བ་རེད། སོང་ཙང་ཅིག་ག་རེ་ཡིན་ཞུས་པ་ཡིན་ན་ད་ཨ་ནེ་ལགས་ཁོ་རང་གི་ད་ཅིག་ཕ་གིའི་ཚེ་འདི་ལ་ཡ་ད་ཅིག་ཁྱིམ་སྤངས་བྱས་ནས་ཨེ་ནི་ཆོས་བྱེད་ཡག་གི་བསླབ་པ་སློབ་གཉེར་བྱེད་ཡག་གི་འདུན་པ་ཡོད་པ་དེ་གི་ཨེ་ནི་དེ་ཕ་གིའི་ལམ་ལ་ཏག་ཏག་འགྲོ་མ་ཐུབ་པ་བྱུང་བ་ཡིན་ན། ཨེ་ནི་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ད་ཅིག་ཕ་གིའི་གནས་ཚུལ་ཚར་བ་རེད་བཞག་མ་བཞག་བྱས་ནས་ད་ཨ་ནེ་ལགས་ཁོ་རང་གི་ཕ་གིའི་མི་ཚེ་མདུན་ལམ་ཐོག་ལ་ང་ཚོས་ག་རེ་བྱེད་དགོས་འདུག་ད་ད་ག་ནང་བཞིན་གྱི་ད་ཕ་གིའི་ཨ་ནེ་ལགས་ཁོ་རང་ལ་ཡ་ད་ཅིག་མིའི་བཞུགས་ས་ག་བ་འདྲ་པོ་ཅིག་ཡིན་པ་ལ་རི་རྒྱུད་ཡིན་པ་ཡིན་ནའི་རེད། བལ་ཡུལ་ནང་ལ་ཡིན་པ་ཡིན་ནའི་རེད། སྦོམ་སྡེ་ལ་ནང་ལ་བཞུགས་མཁན་ཡིན་ནའི་རེད། ཨེ་ནི་ཕ་གིའི་ཁོང་གི་ད་སྤུན་སྐུ་མཆེད་དེ་འདྲའི་སྤུ་གུ་ཆུང་བ་སྤུན་ཀྱག་ཆུང་བ་ལ་སོགས་པ་ད་ལོ་5་6་7་8ཡོད་མཁན་དེ་འདྲའི་ཡིན་པ་ཡིན་ན། དེ་ཚོ་ལས་ད་ང་ཚོའི་གི་ཕ་གིའི་གདུང་སེམས་མཉམ་སྐྱེད་བྱས་ནས་དེ་གས་ཀྱི་ཅིག་སློབ་གྲྭ་ལ་ཕ་བུ་གསོ་ཁང་ཡིན་ནའི་རེད། ད་ག་འདྲའི་ཅིག་ལ་ཡིན་ནའི་སློབ་གྲྭ་བཙུགས་སློབ་ཡོན་དེ་གས་ད་ང་ཚོ་གི་རོགས་པ་བྱས་དེ་ཚོ་དེ་འདྲའི་གི་ད་ཕ་གིའི་ག་རེ་ཟེར་དགོས་རེད། རྒྱལ་གཅེས་ལྷག་བསམ་ཅན་ད་དཔལ་འབྱོར་ཡོད་མཁན་དེ་འདྲ་ཡོད་པ་ཡིན་ན་ད་དེ་ཚོ་ཡིན་པ་ཡིན་ནའི་ཕ་གིའི་དགོངས་པ་བཞེས། དེ་བཞིན་གྱི་ཡང་ང་རང་ཚོ་འདུ་བ་ཨ་རིའི་ནང་ལ་ཅིག་ཕར་ཚུར་ཅིག་དངུལ་འགྲོ་ཐབས་ཤེས་བྱས་ནས་མི་ཚེའི་མདུན་ལམ་གྱི་ཆེད་དུ་ཕ་གིའི་མ་རྩ་ཅིག་སྤུངས་པ་ཡིན་ནའི་ད་དེ་ཁོ་ཐུགས་གསོ་དེ་བྱས་ནས་ཁོ་ཡག་པོ་ཞེ་པོ་ཅིག་ཡོང་ས་རེད་བ། ད་འདི་འདྲས་གནང་ཐུབ་ན་ག་འདྲས་འདུག་འོ་འདི་འདྲས་ཅིག་ཞུ་ཡག་གི་འདོད་པ་བྱུང་སོང་། འདི་ལ་ངས་ཡང་ག་རེ་ཟེར་དགོས་རེད། སྐད་ཆ་འདི་བཤད་བྱས་ནས་ངས་འདི་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་སྔས་མ་ཉམས་མྱོང་ཅིག་གི་ཐོག་ནས་ཡང་སྐད་ཆ་ཚིག་གཅིག་གཉིས་བཤད་ན་བསམ་སོང་། ད་འདི་ག་རེ་ཡིན་ཟེར་ན་ད་ང་ཟེར་བ་རེད་བ། ད་ང་ཟེར་དཔེ་གལ་ཆེན་པོ་རེད་དོ། ཡིན་པ་ཡིན་ནའི་ད་ང་སྔས་མ་རྡ་རམ་ས་ལ་ཡ་བསྡད་པའི་སྐབས་ལ་ཡ་ད་ཉིས་སྟོང་འདིའི་སྐབས་དེ་རེད། ད་གང་ཅི་2006། 2006ལ་རེད། དྲུག་གི་ལོ་དེ་ལ་ད་ང་ཚོ་རྡ་རམ་ས་ལ་ཡ་སྤུ་གུ་ཡོད་མཁན་དེ་ཚོ་ད་ང་ཚོ་ཡ་གི་Parents Association བྱས་ནས་ཕ་མའི་ཚོགས་ཆུང་ཡོད་རེད། འདི་ཡིན་དུས་ཙམ་འདིའི་སྐབས་ལ་ཡ་ད་ང་ཚོ་མི་ལྔ་དྲུག་ཙམ་བྱས་སར་ཕ་མའི་ཚོགས་ཆུང་ནང་ལ་ད་ང་ཚོ་འོས་བསྡུ་བྱས་ནས་ཨ་ནི་འདི་སྐོར་ར་འདྲ་པོ་ཞིག་བརྒྱབ་ནས་ཡོང་གི། ད་ཕ་མ་ཚང་མས་གནང་དགོས་ཡོད་རེད། བྱས་ནས་སྐབས་དེ་ལ་ད་ང་ཚོ་མི་དྲུག་ཙམ་ཞིག་འདུག་ཁེ་ཁེ་བྱས་ནས་འདིའི་སྐབས་དེ་ལ་ཡ་ད་ད་ལྟ་ང་ཚོའི་ཚོགས་གཙོ་འདི་བློ་བཟང་གྲགས་པ་ལགས་ཟེར་གི་རེད། ཁོ་རང་ད་ལྟ་འདི་ག་རེ་ཟེར་གཅིག་སྒྲིལ་ཚོགས་པའི་ཚོགས་ཁང་ནང་ལ་ཡ་ཕྱག་ལས་གནང་བྱས་ད་ཡ་གི་གཅིག་སྒྲིལ་ཚོགས་པའི་རྡ་རམ་ས་ལ་ཚོགས་ཁང་འདི་བྲེལ་བ་ཞེ་པོ་ཅིག་ཡོད། འདི་སྐབས་དེ་ས་སྣུམ་དང་ཨ་ནི་འདི་འདྲའི་གི་ད་ཕ་གིའི་ཅིག་རེ་ཤན་ཀཱར་ཟེར་གི་རེད་བ། ད་ང་ཚོ་ཅི་ནི་དང་ཅིག་འབྲས་དང་སྣུམ་དང་འདི་འདྲའི་མང་པོ་ཅིག་རྒྱ་གར་གཞུང་གི་དམིགས་བསལ་ཡོད་དུས་ཁོང་བྲེལ་བ་ཞེ་པོ་ཅིག་ཡོད་རེད། བྱས་ཙང་བློ་བཟང་གྲགས་པ་ལགས་ད་ང་ཚོའི་ཚོགས་གཙོ་རེད། ཡིན་པ་ཡིན་ནའི་ཁོང་ད་བྲེལ་བ་ཞེ་པོ་བྱས་བྱས་ནས་ད་དེའི་སྐབས་དེ་ལ་ད་ཅིག་གི་ཁོང་རང་གི་ཕྱག་རོགས་འདྲ་པོ་དེ་ང་རེད། ད་དེ་དུས་ཚོགས་གཙོ་གཞོན་པ་མེད་དུས་དྲུང་ཆེ་ཟེར་ནས་ཚོགས་གཙོ་གཞོན་པ་ཟེར་ནས་ད་ང་རེད། ད་དེ་ནས་ང་ཚོ་རོགས་པ་བཞི་ལྔ་ཅིག་ཡོད་རེད། འདི་ཡིན་དུས་ཙམ་ནས་འདིའི་སྐབས་ལ་ཡང་ད་རྡ་རམ་ས་ལ་ཡང་དེ་འདྲའི་གི་གནས་ཚུལ་བྱུང་བ་རེད། འདི་ད་ག་རང་ཡང་སྤུ་གུ་རང་རེད། ད་ལྟ་གངས་སྐྱིད་ལ་བྱུང་བ་རེད། གངས་སྐྱིད་ལ་ད་ལྟ་ཕ་གའི་ལས་ཤག་ག་རེ་ཟེར་དགོས་རེད། ཕ་གའི་ལས་བྱེད་ཀྱི་ཁོང་ཚོ་ཕ་གའི་སྐུ་མཆེད་བྱས། སྐུ་མཆེད་ཚོས་ཀྱི་ཨ་ནི་སྤུ་གུ་འདི་ཕ་གའི་གཞིས་ཆགས་ནས་ཡར་ལེན་ནང་ལ་ཉར་བྱས་ནས་ཨ་ནི་རྡ་ཤོད་སློབ་གྲྭ་ལ་ཡར་ཕ་གའི་ག་རེ་ཟེར་ཉིན་མོའི་སློབ་གྲྭར་ཕེབས་ཀྱི་འདུག་བ། འོ་ད་དེ་འདྲའི་ཅིག་གི་གནས་ཚུལ་ཅིག་བྱུང་བྱས་ནས་ད་ཕ་གའི་ག་རེ་ཟེར་དགོས་རེད། གནས་ཚུལ་ཛ་དྲག་ཞེ་པོ་བྱུང་བ་རེད། ཨ་ནི་བུ་མོ་དེ་ད་ཕ་གའི་ག་རེ་ཟེར་དགོས་རེད། བཙན་གཡེམ་བྱེད་སའི་བུ་མོ་དེ་ཨ་ནི་ད་ག་རེ་ཟེར་དགོས་རེད། དཀོན་མཆོག་ཚིག་འདི་བེད་སྤྱོད་བཏང་ན་འགྲིག་གི་མི་འདུག་མ་གཏོགས་ད་ཕ་གའི་ད་བསད་པ་འདྲ་པོ་ཞིག་འདི་འདྲའི་གནས་ཚུལ་བྱུང་བ་རེད། བྱུང་བྱས་ནས་ད་རྡ་རམ་ས་ལ་ཡ་ཛ་དྲག་ཞེ་པོ་ཅིག་བྱུང་བྱས་ནས་མི་མང་ཚོ་ཡིན་པ་ཡིན་ནའི་ཅིག་མི་མང་ནང་ལ་ཡ་ད་མི་མང་མང་པོ་ཅིག་བློ་ཕམ་དང་འདི་འདྲའི་གི་མི་མང་ད་གངས་སྐྱིད་ལ་མར་ཕེབས་ཀྱི་ཡིན་ཟེར་ནས་ངང་ངང་ཤུགས་ཤུགས་གནང་། ད་དེའི་སྐབས་ལ་ཡ་ཅིག་ཕ་གའི་ད་ང་ཚོ་ལས་ཀ་བྱེད་མཁན་ཕ་མའི་ཚོགས་ཆུང་འདི་ད་མ་གའི་གངས་སྐྱིད་ཕ་མའི་ཚོགས་ཆུང་ཡོད་རེད། ང་ཚོ་འབྲེལ་བ་ཆེན་པོ་ཆགས་ཀྱི་ཡོད་དུས་སྤུ་གུའི་ཕ་མ་ཅིག་གི་ད་སྐུ་ཚབ་ཡིན་པའི་ཆ་ནས་ང་ཚོའི་གས་དེ་ཁོང་ཚོ་ཕ་མ་ཚོ་ལ་ད་མེག་ལོར་གན་ནས་མི་མང་ཚོ་ལ་ད་སྐུ་མཁྱེན་ཁྱེད་རང་ཚོ་གངས་སྐྱིད་དེ་ཚོ་ལ་མར་མ་ཕེབས་རོགས་བྱེད། མ་གའི་ཟང་ངེ་ཟིང་ངེ་མ་གནང་རོགས་བྱེད། ད་རྣམ་པ་ཚོ་ལྷན་རྒྱས་ཚང་མ་གཙུག་ལག་ཁང་ལ་ཕེབས་ནས་ཕ་གའི་ཕྱག་མཆོད་འབུལ་གནང་རོགས་གནང་། ང་ཚོ་ད་ཕ་གའི་ལས་ཀ་བྱེད་མཁན་ཡིན་དུས་ང་ཚོས་གངས་སྐྱིད་ཕྱིན་བྱས་ད་ག་རེ་ག་རེ་བྱེད་དགོས་འདུག་ག་འདྲ་ག་འདྲ་བྱེད་དགོས་འདུག་ད་དེ་ཚོ་ཚང་མ་ཕ་ག་ཚོད་བྱེད་ཐུབ་ཐུབ་བྱེད་ཀྱི་ཡིན་བྱས་ནས་ད་གངས་སྐྱིད་ཕྱིན་པ་ཡིན་པ། ང་ཚོ་ཕྱིན་མི་མང་འདི་གའི་ཡ་གའི་ད་བརྒྱ་དཔོན་དང་ད་ག་ནང་བཞིན་གྱི་ས་གནས་འགོ་འཛིན་ཚོས་ཀྱི་ཕ་གའི་བཀའ་བཏང་བྱས་ནས་གཙུག་ལག་ཁང་ལ་ཡ་ཕ་གའི་ད་ང་ཚོ་མ་སོང་ན་སྨོན་ལམ་འདི་བྱས། དེ་ནས་ང་ཚོ་མར་གངས་སྐྱིད་ཕྱིན་བྱས་ནས་ད་དེ་ནས་རྒྱ་གར་སྐོར་སྲུང་བ་སླེབས་པ་རེད། ཁྱི་ཁྲིད་ནས་སླེབས་པ་རེད། ད་གང་བྱས་ཉི་མ་ཉིན་གང་གངས་སྐྱིད་ནང་ལ་སྐོར་ར་བརྒྱབ་བྱས་ནས་སྐོར་ར་བརྒྱབ་བྱས་ནས་མཐའ་དོན་དེ་ད་དགོང་དག་ཆུ་ཚོད་5་དང་ཕྱེད་ཀ་6་པའི་བར་དེ་ལ་ཨ་ནི་ད་བུ་མོ་སྐྱོན་ག་ཟེར་རེད། མེད་པ་བཟོ་མཁན་དེ་མི་དེ་འཇུས་པ་རེད། འཇུས་བྱས་ནས་ཨ་ནི་མར་པུ་ལིས་ཀྱི་ཕ་གའི་ཐ་ན་ཟེར་བ་རེད་བ། བཙོན་ཁང་ནང་ལ་མར་ཁྲིད་བྱས་ནས་ད་དེ་འདྲའི་གི་གནས་ཚུལ་བྱུང་བ་རེད། ད་འདི་ངས་ད་ག་ཕ་ལོ་རྒྱུས་སྒྲུབ་བྱས་རེད་བ། ད་ཡིན་པ་ཡིན་ནའི་ཡང་ངའི་གི་དྲ་རྒྱ་གསན་མཁན་གི་ད་མི་ང་རང་ཚོའི་འདིའི་སྐབས་ཀྱི་ཕ་མ་སྤུན་ཀྱག་སྐུ་མཆེད་ཚོ་ཡོད་པ་ཡིན་ན་ཨ་ནི་ངས་དགོངས་འགལ་མེད་པ་ཅིག་ཞུ་ཡ་ཡིན། འོ་འདི་བྱས་ཨ་ནི་འདི་བྱས་ནས་ད་ངས་འདི་ཞུ་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན། འདིའི་སྐབས་དེ་ལ་ད་གནས་ཚུལ་འདི་གས་བྱུང་བ་རེད། ཛ་དྲག་གནས་ཚུལ་བྱུང་། བུ་མོ་རྐྱེན་འདས་ལ་ཕྱིན། ད་དེ་འདྲའི་གནས་ཚུལ་བྱུང་བ་རེད། དེ་ཡིན་པ་ཡིན་ནའི་ད་ཁོ་རང་གི་རྗེས་ལ་བཞུགས་མཁན་གྱི་བུ་མོ་གི་ད་ཕ་གའི་ཨ་མ་ལགས་སྦེལ་ཀོབ་པའི་བཞུགས་འདུག་བ། བྱས་ཙང་ད་ང་ཚོས་གི་མ་གའི་ཨ་མ་ལགས་ལ་ཡང་འབྲེལ་བ་བྱས། ཨ་ནི་མ་གཅིག་གི་ཕ་གའི་ཨ་མ་ལགས་ཡར་སྦེལ་ཀོབ་པའི་ནས་ཡར་ཕེབས་སོང་བ། ཨ་མ་ལགས་སྦེལ་ཀོབ་པའི་ནས་ཡར་ཕེབས། ད་གནད་དོན་དེ་ཚོ་ནང་གི་གནས་སྟངས་ག་འདྲ་ག་འདྲ་ཡིན་པ། སྤུ་གུ་ག་འདྲ་ཡོད་པ། དེ་ཚོ་ང་ཚོས་སྐད་ཆ་དྲིས། སྐད་ཆ་དྲིས་བྱས་ནས་ཨ་ནི་མཐའ་དོན་དེ་ལ་ཡ་ད་ལྟ་བཀའ་ཤག་ལ་ཡར་བཅར། བཀའ་ཤག་ད་ཡར་བཅར་བྱས་ནས་ད་རིང་འདི་ད་གངས་སྐྱིད་ཀྱི་དཀྱིལ་འཁོར་ནང་ལ་བྱུང་ཡོད་དུས་ཙམ་ནས་ཨ་ནི་ད་ང་ཚོ་ཕ་མའི་ཚོགས་ཆུང་གི་ལས་ཀ་བྱེད་མཁན་ཅིག་ཡིན་པའི་ཆ་ནས་ཨ་ནི་ཡར་སྐུ་ངོ་ཚོ་ལ་ཡར་སྙན་སེང་ཞུས་བྱས་ནས་ད་གང་བྱས་བུ་མོ་གྲོངས་འགྲོ་མཁན་དེ་གི་ཨ་ནི་ཁ་སང་རེད། ཨ་མ་ལགས་ཀྱིས་ད་བུ་མོ་འདི་ཕ་གཅིག་མ་གཅིག་སྤུ་གུ་འདི་འདྲས་འདུག་འདི་གས་ད་ཡིན་གཅིག་མིན་གཅིག་སློབ་གྲྭའི་ནང་སློབ་འཇུག་བྱེད་དགོས་ཡོད། སློབ་ཡོན་དང་འདི་གས་གང་ཡང་མེད་པར་སློབ་འཇུག་བྱེད་དགོས་ཡོད། ལྟ་རྟོག་བྱེད་དགོས་ཡོད། ད་འདི་འདྲས་ཀྱི་དཔེར་ན་ཨ་མ་ལགས་དང་ད་སྤུ་གུ་ད་ཆུང་ཆུང་རེད་མ་གཏོགས་ཁོང་ཚོའི་སེམས་ཁམས་ལ་དཀའ་ངལ་ག་ཚོད་ཡོད་རེད། ལྷག་པར་དུ་ད་བུ་མོ་རྐྱེན་འདས་གྲོངས་འགྲོ་མཁན་འདི་སློབ་སྦྱོང་ཡག་པོ་ཞེ་པོ་ཅིག་ཡོད་ཟེར་གྱི་འདུག་བ། འདི་འདྲའི་གི་ད་ཛ་དྲག་གི་གནས་ཚུལ་ཅིག་བློ་ཕམ་གྱི་གནས་ཚུལ་ཅིག་བྱུང་ཡོད་དུས་ཙམ་ནས་ད་བཀའ་ཤག་ནས་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཡོད་ཟེར་འདུག་སེ་ཡར་སྙན་སེང་ཞུས། ཞུས་བྱས་ནས་འདིའི་སྐབས་དེ་བཀའ་ཤག་ནས་ཡང་ཕ་གའི་ཐུགས་གསོ་གི་ད་གཞུག་དེ་ཨ་མ་ལགས་ཕེབས་པ་རེད། ཕེབས་ནས་བཀའ་ཤག་ནས་ཐུགས་གསོ་གི་ཡང་ཕ་གའི་ཕྱག་དངུལ་ཞིག་གནང་སོང་། གནང་། ད་དེ་ནས་ཨ་མ་ལགས་ཁོ་རང་ཡར་བུ་གསོ་ཁང་ལ་ཡར་ཡིག་ཚང་ལ་ཡར་ཁྲིད་འགྲོ་མཁན་དེ་ང་ཡིན། དེ་ཡིན་དུས་ཙམ་ནས་ད་ང་དེའི་སྐབས་དེ་ལས་ཀ་བྱེད་མཁན་ཡིན་དུས་ང་རང་ཚོའི་ཊེག་སི་གླས་བྱས་ནས་ཨ་མ་ལགས་ཡར་བུ་གསོ་ཁང་ཁྲིད། ཡ་གའི་ད་མི་འབྲེལ་ཡོད་ཀྱི་ད་ལས་བྱེད་སུ་སུ་ཡིན་པ་ཡིན་ནའི་སྐབས་དེ་ལ་ཡ་དེ་གའི་མཉམ་དུ་བཀའ་མོལ་ཞུས། ད་གང་བྱས་ད་ད་ལྟ་བུ་མོ་རྐྱེན་འདས་འགྲོ་མཁན་དེ་གི་ནང་མི་ཡོངས་རྫོགས་སྤུ་གུ་ད་ཁོ་རང་སྐུ་མཆེད་ཡོངས་རྫོགས་ད་ཡིན་གཅིག་མིན་གཅིག་བོད་མིའི་སྒྲིག་འཛུགས་དང་ཨ་ནི་ལྷག་པར་དུ་ད་ཊི་སི་ཝི་གི་དགོངས་བཞེས་གནང་བྱས་སློབ་འཇུག་གནང་བྱས་མ་འོངས་པར་དཀའ་ངལ་ཅི་ཡང་མེད་པ་ཅིག་ཐུགས་རྗེ་གཟིགས་བྱས། འོ་འདིའི་སྐབས་དེ་ལ་ད་སྤུ་གུ་འདི་གའི་དཀའ་ངལ་ཡོངས་སུ་རྫོགས་པ་དེ་ཨ་ནི་ཕ་གའི་ད་གང་བྱས་བཀའ་ཤག་ནས་ཐུགས་གསོ་གནང་བ་རེད། དེ་བཞིན་གྱི་ད་སྤུ་གུ་ད་ལྟ་སྐུ་མཆེད་ཡོད་བསྡད་པའི་སྤུ་གུ་གཅིག་གཉིས་ཡོད་ས་རེད། ཁོང་ཚོ་གཉིས་བུ་གསོ་ཁང་སློབ་གྲྭ་ནང་ལ་མ་གའི་སྦེལ་ཀོབ་ནང་བླུགས་ཡ་བྱས། འོ་འདུག་བྱས་ནས་འདི་འདྲའི་གི་ཡང་གཅིག་ག་རེ་ཟེར་དགོས་རེད། ད་ཕ་གའི་རྐྱེན་འཕྲད་བསྡད་མཁན་འདི་ལ་ཡང་གི་ནང་མི་ལ་ཡང་གཅིག་ཁོ་ཕ་གའི་ཐབས་ལམ་བྱས་ཡ་གཅིག་ ཅིག་གི་ད་ཕ་གི་རོགས་པ་བྱེད་ཡ་ཅིག་ཕན་ཐོགས་བྱེད་ཡ་ཅིག་གི་ཨ་ནི་དེའི་སྐབས་དེ་ང་ལ་ཁོ་ད་སྤྱིར་བཏང་གི་ད་ང་ཟེར་ནས་ཕ་མའི་ཚོགས་ཆུང་རེད། ཡིན་པ་ཡིན་ནའི་ས་སོ་སོའི་གི་དེའི་སྐབས་དེ་ལ་ཆ་ཤས་འདྲ་པོ་ཅིག་མང་ང་ལེན་བྱས་ནས་དེ་འདྲའི་གི་གོ་སྐབས་ཡག་པོ་ཅིག་བྱུང་སོང་། སོང་ཙང་ད་ད་རེས་ད་དེ་འདྲའི་སེམས་པ་ནས་བསམ་པ་ཡིན་ནའི་མ་གི་ད་ག་རེ་ཟེར་བ་རེད། ཨ་ནེ་ལགས་ཁོང་ཚོ་སྦེལ་ཀོབ་ནང་བཞུགས་ཡོད་རེད། འདི་ཡིན་དུས་ཙམ་པས་ད་ས་གནས་ས་ཐག་རིང་པོ་ཡིན་དུས་ཙམ་པས་ད་ཅིག་མ་གི་ས་གནས་ལ་བཞུགས་མཁན་ཚོ་ཡིན་པ་ཡིན་ནའི་རེད། དེ་དེ་བཞིན་གྱི་ད་དྲ་རྒྱ་ནང་ནས་ཡིན་པ་ཡིན་ནའི་ཅིག་སེམས་འཚབ་གནང་མཁན་མང་པོ་ཅིག་འདུག་ཡོད་རེད། དེ་བཞིན་གྱི་ད་ཅིག་བོད་མིའི་སྒྲིག་འཛུགས་ནས་ཡིན་པ་ཡིན་ནའི་སྲིད་སྐྱོང་མཆོག་གི་དགོངས་པ་བཞེས་ཡ་དང་། ད་ག་ནང་བཞིན་གྱི་ད་གང་བྱས་གང་ལྟར་ད་ད་ལྟ་ཨ་ནེ་ཆུང་ཆུང་ཟེར་བ་རེད་པ། ཨ་ནེ་ལགས་ཀྱི་ཕ་གིའི་ད་མི་ཚེའི་མདུན་ལམ་གྱི་འགྲོ་སྟངས་དེ་ད་ང་རང་ཚོ་ཅིག་བོད་མིའི་སྒྲིག་འཛུགས་འམ་ང་རང་ཚོ་བོད་རིགས་སྤུན་ཟླ་ཚོས་ཀྱི་ཕ་གིའི་རོགས་པ་ཅིག་གནང་ཐུབ་ན་ཡག་པོ་འདུག་ཟེར་འདི་ཅིག་ཞུ་ཡ་ཡིན། དེ་ནས་ད་ད་ལྟ་སྤྱི་འཐུས་གྲོས་ཚོགས་ཚོགས་ལ་ཉེ་བ་ཡིན་ས་རེད། ཚོགས་བརྡ་འདི་འདྲའི་གང་ཡང་མཇལ་ཡ་མི་འདུག་ད་ཡིན་པ་ཡིན་ནའི་འགའ་ཤས་ཏ་རིག་11་ནས་རེད་ཟེར་འདི་འདྲའི་གསུང་གི་འདུག་ག་རེ་གསུང་གི་ཡོད་ནའི་མེད་ནའི་ད་གང་བྱས་སྤྱི་ཟླ་3་པ་འདིའི་ནང་ལ་ཚོགས་ཐུབ་པ་བྱེད་དགོས་ཡོད་དུས། ད་ལན་གྱི་སྤྱི་འཐུས་གྲོས་ཚོགས་འདི་ཨ་ནི་ཅིག་ཕ་གིའི་སྤྱི་འཐུས་རྣམ་པ་ལྷན་རྒྱས་ཚང་མས་ཀྱི་དགོངས་པ་བཞེས་བྱས་ནས་ད་གང་བྱས་ཕ་གིའི་ང་མིན་ཁོ་མིན་མེད་པ་བྱས་ནས་ཚང་མས་དགོངས་པ་བཞེས་ནས་གྲོས་ཚོགས་འདི་ཚོགས་ཐུབ་ཡ་དང་། ད་ག་ནང་བཞིན་གྱི་ཅིག་ཕ་གིའི་ག་རེ་ཟེར་དགོས་རེད། ཁྲིམས་ཞིབ་པ་བསྐོ་གནང་ཡ་གི་ཨ་ནི་ཁྲིམས་འཆར་འདི་གས་འགྲོ་ཐུབ་ཡ་དང་། དེ་བཞིན་གྱི་ཅིག་བཀའ་བློན་ཕྱག་སྦྲེལ་བཞི་འདི་ཡིན་གཅིག་མིན་གཅིག་བསྐོ་གནང་ཐུབ་ཡ་ལ་སྤྱི་འཐུས་རྣམ་པ་ལྷན་རྒྱས་ཚང་མས་ཀྱི་འབད་བརྩོན་གནང་བྱས་ནས། ད་ང་ཚོ་མཚམས་མཚམས་ལ་སྐབས་སྐབས་ལ་ཡ་ཙ་གནས་ཚུལ་འགའ་ཤས་ཀྱི་ཐོག་ནས་ཅིག་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་དུས་ཙམ་ནས་གྱོང་འཁྱེར་དགོས་ཡ་དེ་འདྲའི་གི་གནས་ཚུལ་ཆགས་ཀྱི་ཡོད་རེད། སྤྱི་པ་ཡག་པོ་ཡོང་ཡ་ཆེད་དུ་གྱོང་འཁྱེར་དགོས་ཡ་གི་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། དཔེར་ན་ང་ཚོ་དཔེར་ན་ཅིག་གི་སྤྱི་པའི་ལས་ཀ་ཙག་ག་ཙིག་གི་ཡིན་པ་ཡིན་ནའི་རེད། ད་ཅིག་ང་ཚོ་དུ་བ་དཔེར་ན་ང་འདྲ་པོ་ཅིག་སྔས་མ་ས་དེ་བོད་རིགས་སྤྱི་མཐུན་ཚོགས་པའི་ཞབས་ཕྱི་ད་ཕལ་ཆེར་གསར་འབྱོར་རེད། དེ་ཡིན་པ་ཡིན་ནའི་ངས་ལོ་4་བོད་རིགས་སྤྱི་མཐུན་ཚོགས་པའི་ལས་ཀ་བྱས་པ་རེད། དེ་ནས་ལོ་2་ད་དཔྱ་ཁྲལ་གྱི་ཕ་གིའི་ཕྱག་ལས་གནང་ན་ཡག་པོ་འདུག་འདུག་ཞབས་ཕྱི་ཞུས་པ་ཡིན། ད་ད་ལྟ་ལོ་1་འདི་ང་འདུག་བསྡད་ཡོད། འདི་ཡིན་དུས་ཙམ་ནས་འདི་འདྲའི་སྐབས་ལ་ཡིན་པ་ཡིན་ནའི་མཚམས་མཚམས་ལ་ཡང་ཅིག་གི་གྱོང་འཁྱེར་དགོས་ཡ་དང་ཅིག་ཕ་གིའི་སྤྱི་པ་ཡག་པོ་ཡོང་དུས་བསམ་བློ་བཏང་དགོས་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། སོང་ཙང་སྤྱི་འཐུས་རྣམ་པ་ལྷན་རྒྱས་ཚོ་ད་མཁྱེན་པའི་བདག་པོ་རེད། ད་ང་ཚོ་དང་འདྲ་གི་ཡོད་མ་རེད། ད་ག་ནང་བཞིན་གྱི་ད་ང་ཚོ་བོད་རྒྱ་ཆེན་མི་མང་གི་བློ་བཅོལ་ས་དང་ཡིད་ཆེས་བྱེད་ས་ཅིག་ཡིན་དུས་ད་རྣམ་པ་ཚོས་ཀྱི་བཀའ་བསྡུར་གནང་བྱས་ནས་ཕ་གིའི་ཐག་གཅོད་བྱས། ཨེ་ནི་ད་དེ་སྔ་གཞི་མེད་སྐྱོན་བརྗོད་ཀྱི་གནས་ཚུལ་ཡོད་བསྡད་པ་དེ་ཚོ་ཡིན་ནའི་གསལ་པོ་བཟོས་ནས་ད་ཅིག་ཕ་གིའི་དངོས་གནས་དྲང་གནས་མི་ཕ་གིའི་ཁུངས་སྐྱེལ་ཡ་ཡོད་པ་ཡིན་ན་ཡོད་རེད། མེད་ན་མེད་པའི་གི་དགོངས་དག་ཐུགས་བདེན་ཞུས་བྱས་ནས་ད་གང་བྱས། ད་རིང་གི་གྲོས་ཚོགས་འདི་ཡིན་གཅིག་མིན་གཅིག་ཚུགས་ཐུབ་པ་ཞིག་གནང་རོགས་གྱིས། བྱས་ནས་ད་དེ་ཅིག་སོ་སོ་བོད་འབངས་ཀྱི་མི་མང་གི་ནང་ནས་མི་གཅིག་ཡིན་པའི་ཆ་ནས་ཨེ་ནས་སྙིང་ཁོང་རུས་པའི་གཏིང་ནས་ད་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་གསོལ་འདེབས་ཞུ་གི་ཡོད། འོ་འདི་གསོལ་འདེབས་ཞུས་བྱས་ནས་ད་གང་བྱས་རྒྱལ་བ་དགྱེས་པའི་མཆོད་པ་ཅིག་གནང་ཐུབ་པ་བྱེད་རོགས་གྱིས། ད་དེ་མེད་པ་ཡིན་ན་ད་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་བཀུར་འོས་སྤྱི་འཐུས་ཚོགས་གཙོ་སྤྱི་འཐུས་རྣམ་པ་ལྷན་རྒྱས་ད་ཕྱི་རྒྱལ་ཁག་ལ་ཕེབས་པ་ཡིན་ནའི་ད་ཕྱི་རྒྱལ་གྲོས་ཚོགས་འཐུས་མི་དང་ཕྱི་རྒྱལ་གནད་ཡོད་མི་སྣ་ཚོས་ད་ཁྱེད་རང་ཚོ་བོད་མིའི་སྒྲིག་འཛུགས་འདི་གི་གནས་སྟངས་ག་འདྲས་རེད་ཟེར་བྱས་ནས་སྐད་ཆ་དྲིས་པ་ཡིན་ན་ད་ག་འདྲས་སེ་ཕར་ལན་རྒྱག་དགོས་རེད། ད་ང་ཚོ་འདི་འདི་ཡོད། ད་ལྟ་འདི་འདྲ་འདི་འདྲ་ཡོད་ཟེར་ལན་རྒྱག་དགོས་རེད། ད་འདི་གས་ང་ཚོ་བཙུགས་མ་ཐུབ་ནས་བསྡད་ཡོད་བྱས་ནས་སྐད་ཆ་བཤད་དགོས་རེད། ད་འདི་འདྲས་ཀྱི་ཕ་གིའི་དཀའ་ངལ་ཅིག་ཡོད་དུས་འདི་གས་ཚང་མ་དཀའ་ངལ་སེལ་ཐུབ་ཡ་ལ་ཨེ་ནས་བཀྲ་ཤིས་སྨོན་ལམ་ཞུ་ཡ་ཡིན། འོ་འདི་གཅིག་བྱས། ད་ག་ནང་བཞིན་གྱི་གཅིག་གི་ད་གཅིག་གི་ཕ་གིའི་བཀའ་བློན་ཕྱག་སྦྲེལ་བསྐོ་ཡ་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ད་ཁ་སང་འདུག་ག་ཅིག་དྲ་རྒྱ་འདི་འདྲའི་ནང་ལ་ཡ་ད་ལྟ་ང་རང་ཚོའི་གི་འདི་རེད་ཤག་ད་སུད་སི་ནང་ལ་བཞུགས་མཁན་གཏམ་ཚེ་བསྟན་འཛིན་ཚེ་རིང་ལགས་ཀྱིས་ད་ལྟ་དྲ་རྒྱའི་ནང་ལ་ཡ་ཅིག་སྐྱེས་པ་ཁྱོ་ག་ཅིག་དང་བུད་མེད་ཅིག་གི་ཨེ་ནི་བཀའ་བློན་ནང་ལ་ཡ་བསྐོ་ཐུབ་ན་ཡག་པོ་འདུག་བྱས་ནས་མིང་འདོན་ཞིག་གནང་གི་འདུག་བ། སོང་ཙང་ད་ད་ལྟ་དཔེར་ན་ད་ལྟ་མིང་འདོན་གནང་བྱས་ནས་ད་ལྟ་མིང་འདོན་གནང་ས་གི་ད་ལྟ་ཁོ་རང་གི་ད་ག་ཟེར་དགོས་རེད། ཁྱོ་ག་སྐྱེས་པ་ཁྱོ་ག་འདི་གི་བཞུགས་ས་འདི་ཀ་ལི་ཕོར་ནི་ཡ་ལ་ཡིན་ས་རེད། ཨེ་ནས་འདི་ཡིན་དུས་ཙམ་མས་ཁོང་རང་གིས་འདུག་སེ་ཕ་གིའི་པར་དེ་ཚོ་མཇལ་བའི་སྐབས་ལ་ཡ་སྔས་མ་ཧོ་ཊེལ་ཊི་བེཊ་ནང་ཕྱག་ལས་གནང་མཁན་རེད། ཧོ་ཊེལ་ཊི་བེཊ་ནང་ཕྱག་ལས་རྒྱུན་རིང་པོ་གནང་བ་རེད། གནང་བྱས་ནས་འདི་སྐབས་དེ་ང་ཚོའི་ད་རྡ་རམ་ས་ལ་ས་སྐྱེས་རྡོ་སྐྱེས་བྱས་བསྡད་མཁན་ཡིན་དུས་ཅིག་ཕར་ཚུར་འགྲོ་དུས་ད་ཕ་གིའི་གད་མོ་ཚག་ཚག་བྱས་འདི་ང་ཚོ་ལུགས་སྲོལ་ཅིག་ཡོད་རེད་མ་གཏོགས་ཡང་ང་ཚོ་འདུ་བ་སྐད་ཆ་བཤད་ཕ་གིའི་འདི་འདྲས་ཀྱི་འབྲེལ་བ་དེ་འདྲས་ཤུགས་ཆེན་པོ་ཡོད་མ་རེད། ཡིན་པ་ཡིན་ནའི་ངས་ཀྱི་ཡག་པོ་ཞིག་གསལ་པོ་ཞེ་པོ་ཧ་གོ་གི་ཡོད། ཨོ་འདི་རེད། ཨེ་ནས་ད་ཧོ་ཊེལ་ཊི་བེཊ་ལ་སྔས་མ་ཅིག་གི་དངོས་གནས་བོད་མིའི་སྒྲིག་འཛུགས་དང་བོད་གཞུང་ལ་ཡ་ཅིག་གི་སྐབས་འདུ་བ་ལ་ད་རྡ་རམ་ས་ལ་ཡ་ཟ་ཁང་ཡག་པོ་འདི་འདྲ་མེད་དུས་ཧོ་ཊེལ་ཊི་བེཊ་དེ་ཚོ་བཙུགས་བྱས་ནས་ཨེ་ནས་ཅིག་ལོ་ལ་འབུམ་15 20 25་འདི་འདྲའི་ཁེ་བཟང་བྱུང་བྱས་ནས་སྐབས་འདི་ལ་ཡ་འབུམ་15 20 25་ཟེར་དུས་དངུལ་ཆེན་པོ་ཞེ་པོ་རེད། དེ་འདྲའི་གི་དངོས་གནས་ཅིག་ཧོ་ཊེལ་ཊི་བེཊ་ནས་ཐུགས་ཕན་གསོས་ཐུབ་པ་བྱུང་བ་རེད། ཡིན་ནའི་སྐབས་འགའ་ཤས་ཅིག་ལ་ལས་ཀ་བྱེད་མཁན་གྱི་ལས་བྱེད་ཀྱི་ཐོག་ནས་ཨེ་ནི་ཅིག་ཧོ་ཊེལ་ཊི་བེཊ་ལ་ལོ་གཅིག་ནང་ལ་ཁེ་བཟང་སྒོར་མོ་5་མ་གཏོགས་མི་འདུག་ཟེར་འདི་འདྲའི་གི་གནས་ཚུལ་བྱུང་བ་རེད། ད་གང་བྱས་གང་ལྟར་ད་གང་བྱས་ཕ་གིའི་ད་ལན་བཀའ་བློན་གཉིས་འདུག་ཕ་གིའི་མིང་འབོད་ཀྱི་རེ་བ་གནང་གི་འདུག་བ། ད་ད་ལྟ་ག་རེ་ཕ་རན་སི་བཞུགས་མཁན་དེ་ལ་བསྟན་དབྱངས་ལགས་ཟེར་གྱི་འདུག་ཨེ་ནས་ད་ད་ལྟ་ཕ་གིའི་ཀ་ལི་ཕོར་ནི་ཡ་ལ་བཞུགས་མཁན་ད་ཁོ་རང་གི་མཚན་དེ་ངས་ཡག་པོ་ད་ལྟ་དྲན་གྱི་མི་འདུག་དེ་ཡིན་དུས་ཙམ་པས་ད་ཁོང་རྣམ་པ་གཉིས་འདི་གི་ཁ་སང་མཚན་དེ་འདུག་སེ་ད་བཀའ་བློན་ནང་ལ་བཀོད་ཐུབ་ན་ཡག་པོ་འདུག་ཟེར་བྱས་ནས་དགོངས་ཚུལ་ཞིག་བཏོན་ཡོང་དུས་ངས་ཀྱིས་དེ་ཡང་དཔྱད་ཞིབ་བྱས་བསམ་བློ་བཏང་ཡིན་པ། བཏང་དུས་ཙམ་པས་ཨེ་ནས། དེ་ཡིན་དུས་ད་ཁོང་རྣམ་པ་གཉིས་འདིར་ཡང་ཅིག་མི་མང་མང་པོ་ཞེ་པོ་ཅིག་གིས་ཕ་གིའི་རེ་བ་བྱེད་ས་ཅིག་རེད་འདུག་བ། རེ་བ་བྱེད་ཨེ་ནི་མི་མང་མང་པོ་ཞེ་པོ་ཅིག་གིས་ཕ་གིའི་འགོ་ཁྲིད་གནང་ཐུབ་མཁན་དེ་འདྲའི་བྱས་བསམ་ཚུལ་མང་པོ་ཡོད་བྱས་བསམ་ཚུལ་མང་པོ་སྤྱི་པའི་ཐོག་ལ་ཡོད་བསྡད་པ་ཨེ་ནི་བསམ་ཚུལ་འདི་གས་ད་སྤུངས་ས་མ་རག་པའི་དཀའ་ངལ་ཡོད་བསྡད་པ་འདི་འདྲས་ཅིག་ཡིན་དུས་ཙམ་ནས་གཞུག་དེ་བསམ་བློ་ཞིག་བཏང་ཡོང་དུས་ཨོ་འདི་འདྲའི་བཀའ་བློན་ནང་སླེབས་པ་ཡིན་ནའི་ཡག་པོ་འདུག་ག་རེ་ཟེར་ན་ཁོང་རྣམ་པ་ཚོས་གི་ཕ་གིའི་ཅིག་གི་མི་མང་འགོ་ཁྲིད་ཐུབ་ཀྱི་ཡོད་རེད། ཨེ་ནི་མི་མང་རུབ་རུབ་བཟོས་ཐུབ་ཀྱི་ཡོད་རེད། ཨེ་ནི་ལས་འགུལ་སྤེལ་ཐུབ་ཀྱི་ཡོད་རེད། ད་འདི་འདྲའི་གི་མི་འདི་འདྲའི་ང་ཚོའི་ཡ་གའི་བཀའ་བློན་ནང་སླེབས་བྱས་ནས་ཨེ་ནི་བོད་མིའི་སྒྲིག་འཛུགས་ཀྱི་ཐོག་ལ་ཡ་འགུལ་སྐྱོད་བཏང་ཐུབ་ཡ། ཨེ་ད་ག་ནང་བཞིན་གྱི་གྲོས་ཚོགས་ནང་ལ་ཡ་བསམ་ཚུལ་བཏོན་ཐུབ་ཡ་ལ་སོགས་པ་ད་འདི་འདྲའི་དངོས་གནས་ཅིག་ཕ་གིའི་ཅིག་གསུང་མ་བྱོན་མཁན་དང་ཨེ་ནི་ཕ་གིའི་ཁ་ཁ་བཞུགས་མཁན་འདི་འདྲས་ཅིག་སླེབས་པ་ལས་ད་ཁོང་རྣམ་པ་གཉིས་སླེབས་པ་ཡིན་ན་འདི་ཏོག་ཙམ་ང་ཚོ་ཕན་ཐོགས་ཆེ་མི་ཡོང་། ཨེ་ནི་ང་ཚོའི་སྤྱི་ཚོགས་འདི་ཏོག་ཙམ་ཞི་འཇམ་ལ་འགྲོ་མི་ཡོང་འདི་འདྲས་བསམ་པའི་གི་བསམ་བློ་ཅིག་འཁོར་སོང་། སོང་ཙང་ཨེ་ནི་གུས་པ་རང་ཉིད་ཀྱི་ཐོག་ནས་ཨེ་ནི་ད་ཁོང་རྣམ་པ་གཉིས་ཕ་གིའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་100%ད་སྤྱི་འཐུས་གྲོས་ཚོགས་ནང་ལ་ད་རིང་བཀའ་བློན་བསྐོ་གཞག་གནང་བའི་སྐབས་ལ་ཡ་ད་བཀའ་བློན་བཞི་བསྐོ་དགོས་ཡོད་རེད། ཡིན་དུས་ཙམ་པས་ཕལ་ཆེར་ད་མིང་དོན་མཚན་གཞུང་གནང་མདོག་ཁ་པོ་རེད། འདི་ཡིན་དུས་ཙམ་པས་ཨེ་ནི་ང་རང་ཚོ་བོད་མི་མང་སྤྱི་འཐུས་45གི་ཐོག་ལ་ཡིན་པ་ཡིན་ནའི་དེ་ཚོ་ཡང་ཕ་གིའི་དགོངས་པ་བཞེས་ཡ་དེ་ཚོ་གལ་ཆེན་པོ་ཞེ་པོ་ཞིག་འདུག་ཨོ་འདི་འདྲའི་ཅིག་གི་ཨེ་ནི་གསོལ་འདེབས་ཞུ་ཡ་ཡིན། ཡིན་པ་ཡིན་ནའི་ད་མཐའ་མའི་ཐག་གཅོད་འདི་བོད་མི་མང་སྤྱི་འཐུས་ཚོས་ཀྱི་ཕ་གིའི་ག་རེ་ཟེར་དགོས་རེད། མཚན་གཞུང་གནང་བའི་སྐབས་ལ་ཡ་དགག་བྱ་མེད་པ་ཡིན་ན་ནི་སྤྱི་མོས་རེད། དགག་བྱ་བྱུང་བ་ཡིན་ན་ནི་གསང་བའི་འོས་བསྡུ་ཐག་གཅོད་གནང་གི་ཡོད་དུས་ད་འདི་གུས་པ་རང་ཉིད་ཀྱི་ཕ་གིའི་ད་གཏམ་ཚེ་བསྟན་འཛིན་ཚེ་རིང་ལགས་ཀྱི་བསམ་ཚུལ་ལ་དཔྱད་ཞིབ་བྱས་ནས་ཨེ་ནས་རྒྱབ་སྐྱོར་ཞུས་པ་ཡིན། བྱས་ནས་འདི་གཅིག་ཞུ་ཡག་གི་འདོད་པ་བྱུང་སོང་། ཨོ་ད་དེ་ནས་ད་ལྟ་ཁ་སང་འདི་གཅིག་ཞུས་ན་བསམ་སོང་། ཡང་བསྟན་འཛིན་པད་མ་ཁ་སང་ད་ལྟ་ནོའི་ཌ་ལ་UFC་གི་ཕ་གི་ལག་འཛིང་གི་ཐོག་ལ་ཡང་ཆ་ཤས་ཕ་གི་ཆ་ཤས་དང་ཨེ་ནི་ཁོ་རང་ཕ་ ཕ་གའི་ད་ལྟ་ད་ག་UFC་གི་ལག་འཛིང་རྒྱ་གར་གྱི་ཕ་གའི་སི་ཊེ་ཌི་ཡམ་ནང་ལ་ཡ་ཕ་གའི་ད་ལག་འཛིང་འདུག་ཕ་གའི་འགྲན་བསྡུར་གནང་སོང་བ། དེ་ཡིན་དུས་ཙམ་པས་ཨོ་ད་འདི་དངོས་གནས་ཅིག་གི་ཕ་གའི་བསྟན་འཛིན་པད་མ་ལགས་དང་པོ་བཀའ་མོལ་གསུང་ཡ་ཨེ་ནི་མི་མང་གི་རྒྱབ་སྐྱོར་དགོས་ཡ་ཨེ་ད་ག་ནང་བཞིན་གྱི་ཅིག་བོད་པའི་གི་ངོ་སྤྲོད་ཨེ་ནི་བོད་དོན་ཨེ་ནི་བོད་ཀྱི་དར་ཆ་བོད་པ་ཟེར་ཡ་འདི་གའི་ཨེ་ནི་ཅིག་ད་རིང་གི་ཁོ་རང་འཛིང་ཡ་འདི་གནད་འགག་གལ་ཆེན་པོ་ཡིན་པ་ཨེ་ད་ག་ནང་བཞིན་གྱི་འདུ་འཛོའི་ཐོག་ནས་ཨེ་ནི་ད་ཁོ་ཚོ་ཕ་གའི་ལག་འཛིང་བཏང་ཡ་འདི་ཨེ་ནི་དྲ་རྒྱ་བརྒྱུད་བྱས་ནས་ལའིབ་འགྲོ་གི་ཡོད། ལའིབ་ཤུགས་ཆེན་པོ་འགྲོ་གི་ཡོད། བྱས་ཙང་ཨེ་ནི་འདུ་འཛོའི་ཐོག་ནས་བོད་པའི་མིང་དང་བོད་པའི་ངོ་སྤྲོད་འདི་གས་ཨེ་ནི་ཁོ་རང་གི་ཕ་གའི་ལག་འཛིང་བྱས་ནས་རྒྱལ་ཁ་ཐོབ་ཡ་ལས་འདི་གལ་ཆེ་འདུག་བྱས་ཙང་ཁོ་རང་གི་ཕ་གའི་ཆེད་དུ་མངགས་ནས་ཡར་ཐོན་པ་ཡིན་བྱས་ནས་འདུག་སེ་མི་འདི་འདྲའི་ཅིག་གི་ད་བློས་གཏོང་གནང་ནས་ཅིག་ང་རང་ཚོའི་རྩ་དོན་ཐོག་ལ་ཤུགས་རྒྱག་གི་ཡོད་དུས་ཙམ་པས་འདི་ལ་ཡ་ཨེ་ནི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ། ད་དངོས་གནས་ལག་འཛིང་ཕ་གའི་འགྲན་རྩོད་བྱས་པ་འདི་གས་ང་ཚོས་དེ་རིང་མཐོང་ཡ་འདུག་བ། མཐོང་བྱས་ནས་དངོས་གནས་དཔེ་མི་སྲིད་ཡག་པོ་བྱུང་སོང་། ད་ཅིག་ཕ་གའི་འདི་འདྲའི་སྐབས་ལ་ཡང་མཚམས་མཚམས་ལ་ཅིག་ཕ་གའི་ག་རེ་ཟེར་དགོས་རེད། མི་ཕར་ཕྱོགས་འདི་ད་ཅིག་ཁོང་ཚོའི་ཀི་ལོ་ལྗིད་ཁོག་བྱས་ཡོང་གི་འདུག་བ། འདི་འདྲའི་དང་ཡང་སྟོབས་ཆེ་ཆུང་དང་སོ་སོ་དང་འདྲ་མཉམ་གཅིག་པ་དངོས་གནས་བྱས་ན་གཅིག་པ་འདྲ་མཉམ་འདྲ་མཉམ་འཛིང་དགོས་འདུག་བ། ཡིན་པ་ཡིན་ནའི་འདི་འདྲའི་ད་རེས་ཏོག་ཙམ་ཅིག་ཕ་གའི་ཕར་ཕྱོགས་འདི་སྟོབས་ཆེ་བྱུང་བྱས་འདི་འདྲའི་ཅིག་ཐོག་ནས་ད་གང་བྱས་གང་ལྟར་ང་ཚོ་བོད་པ་འདི་གས་ཡག་པོ་བྱུང་སོང་། ད་ག་ནང་བཞིན་གྱི་བསྟན་འཛིན་པད་མ་ལགས་ཀྱིས་མི་ཕ་གའི་ཁོ་རང་མཉམ་དུ་ལག་འཛིང་རྩེད་འགྲན་བྱེད་མཁན་དེ་ལ་ཡ་མི་ཁ་བཏགས་མཇལ་དར་ཨ་ཤེ་དཀར་པོ་ཕུལ་བྱས་ནས་ད་གང་བྱས་ང་རང་ཚོའི་གི་བོད་ཆས་སོ་སོའི་ཕ་ཡུལ་གྱི་བོད་ཆས་ཆ་ཚང་བསྒྲིགས་བྱས་ནས་ཨེ་ནི་ཕ་གའི་དང་པོ་འདུག་སེ་ཕེབས་ཡོང་གི་འདུག་བ། འདི་ཡིན་དུས་ཙམ་པས་ད་དེ་ཚོ་སྤྱི་ཡོངས་ཀྱི་ཐོག་ནས་དགོངས་པ་ག་རེ་ཡོད་ནའི་མེད་ནའི་སོ་སོ་རང་ཉིད་ཀྱི་ཐོག་ནས་འདུག་སེ་བལྟས་ཡོང་དུས་སེམས་པ་ཡང་སྐྱོ་པོ་དགའ་པོ་བྱས་ནས་དངོས་གནས་འགྲིག་ཤག་བསམ་པ་འདྲ་པོ་ཞིག་འདུག་བྱུང་སོང་། སོང་ཙང་ད་ཡང་འདི་འགྲིག་སོང་བྱས་ནས་སྐད་ཆ་བཤད་པ་ཙམ་མིན་པའི་གི་ད་ང་རང་ཚོའི་གི་ཅིག་གི་རང་དབང་ཅན་གྱི་ལུང་པ་ནང་ལ་ཡོད་མཁན་གྱི་བོད་རིགས་སྤུན་ཟླ་ནང་ལ་ཡ་ད་ཅིག་གཅིག་ཙམ་གཉིས་ཙམ་གསུམ་ཙམ་འདི་འདྲའི་ད་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡ་རྩེད་འགྲན་གྱི་ཐོག་ནས་ཡིན་ནའི་རེད། ད་གང་ཅིའི་གི་ཐོག་ནས་ཡ་ཅིག་ནུས་པ་བསྟན་ཡ་དང་བོད་པའི་གི་ད་ང་རང་ཚོའི་ངོ་སྤྲོད་བོད་མིའི་གི་རྒྱལ་དར་དེ་ཨེ་ནི་བོད་པ་ཟེར་ཡ་དེ་ཚོ་ཕ་གིར་སྟོན་ཐུབ་མཁན་དེ་འདྲའི་གི་ད་ད་ནས་བསྟན་འཛིན་པད་མ་ལགས་འདྲ་པོ་ཁོང་རྣམ་པ་ཚོ་ལ་ཡང་ང་རང་ཚོ་གཅིག་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ནའི་འདི་གས་ལ་ཡང་ཆེ་མཐོང་གནང་ཡ་དང་ད་ག་ནང་བཞིན་གྱི་ད་ཁོང་རྣམ་པ་ཚོ་འདྲ་པོ་ཅིག་ཡིན་པ་ཡིན་ན་ད་ཅིག་དཔལ་འབྱོར་གྱི་འགྲོ་སོང་ཆེན་པོ་རེད། ད་ཕ་གི་ཅིག་ལུས་རྩལ་རྩེ་ཡ་ཤུགས་སྦྱང་ཡ་ད་ག་ནང་བཞིན་གྱི་ཅིག་འཕྲོད་བསྟེན་ད་ག་ནང་བཞིན་གྱི་ཟས་བཅུད་ལ་སོགས་པ་འདི་གས་ཆ་ཚང་ཅིག་ད་ཕ་གི་འཛམ་བུ་གླིང་གི་རྩེད་འགྲན་གཞན་གྱི་ག་རེ་བྱེད་ཀྱི་ཡོད་ནའི་འདི་ནང་བཞིན་ཞིག་འགྲོ་དགོས་ཡོད་དུས་ཙམ་ནས་དེ་ཚོའི་ཐོག་ལ་ཡང་འགྲོ་སོང་ཆེན་པོ་ཡིན་དུས་ཙམ་ནས་ད་ང་རང་ཚོ་མི་ཕྱི་རྒྱལ་ནང་ལ་བཞུགས་མཁན་གྱི་ཨེ་ནི་ཅིག་རྒྱལ་གཅེས་ལྷག་བསམ་པ། ད་མི་དཔལ་འབྱོར་ཡག་པོ་ཡོད་མཁན་ཡིན་ནའི་རེད། དེ་མིན་གྱི་ད་ང་རང་ང་འདྲ་པོ་དེ་འདྲའི་ཡིན་པ་ཡིན་ནའི་རེད། སྒོར་མོ་50་100་དེ་འདྲའི་ཕུལ་བྱས་ནས་ད་གང་བྱས་ང་ཚོས་དངུལ་རུབ་རུབ་བསྡུས་བྱས་ནས་ད་གང་བྱས་འབུམ་30 40་དེ་འདྲའི་བྱུང་བ་ཡིན་ན་ད་དེ་འདྲའི་ཅིག་ཕ་གིའི་རོགས་པ་བྱེད་ཐུབ་པ་ཡིན་ནའི་ཨེ་ནི་ཡང་མ་འོངས་པ་ལ་ཁོ་རང་གི་ཅིག་ཕ་གིའི་འགྲོ་སོང་བཏང་ཡ་ཞིག་ཡོད་དུས་འདི་ལ་ཕ་གིའི་གི་ཕ་གི་ལུས་སྦྱོང་བྱས་བྱས་ནས་ཡང་ཅིག་རིམ་པ་རིམ་པ་གི་ཡར་འགྲོ་ཐུབ་བྱས་ནས་ཨེ་ནི་རྒྱལ་སྤྱིའི་ནང་ལ་ཡང་བོད་པའི་མིང་འདི་ཤུགས་ཆེར་འགྲོ་ཐུབ་ཡ་ལ་ཕན་ཐོགས་འགྲོ་ཕལ་ཆེར་ཡོང་ཐུབ་ཀྱི་རེད་བསམ་གྱི་འདུག་སོང་ཙང་ད་འདི་འདྲའི་ཐོག་ལ་ད་ང་རང་ཚོ་ཡུ་ཊུབ་པར་གྱི་དྲ་རྒྱ་ནང་ལ་ནམ་རྒྱུན་འདུག་ཕ་གི་དྲ་གྲོགས་མང་པོ་ཡོང་མཁན་དེ་འདྲ་ཡོད་རེད་བ། ད་དེ་འདྲའི་ད་ནམ་རྒྱུན་ཡང་མི་གཅིག་ཕ་གི་དུ་བ་དཀའ་ངལ་ཡོད་བསྡད་མཁན་ཚོ་ལ་ཡང་དཔལ་འབྱོར་བསྡུ་རུབ་བྱེད་ཐུབ་མཁན་ལ་སོགས་པ། དེ་དེ་བཞིན་གྱི་ད་ཕ་གི་ཡང་མི་ཚང་སྒེར་གྱི་དཔལ་འབྱོར་ཡག་པོ་ཡོད་མཁན་ལ་སོགས་པ་ད་ག་འདྲས་ཡིན་པ་ཡིན་ནའི་དེ་ཚོའི་ཨེ་ནི་ཕ་གི་དགོངས་པ་བཞེས་ཡག་གི་ཆེད་དུ་ཨེ་ནི་ཡང་གཅིག་ངས་ད་རིང་སྐད་ཆ་འདི་བཤད་བྱས་ནས་འདི་འདྲའི་གཅིག་གི་ཐོག་ནས་ཡང་བསྟན་འཛིན་པད་མ་ལ་འདི་འདྲའི་དཔལ་འབྱོར་གྱི་ཕ་གི་རོགས་པ་ཡག་པོ་ཞིག་རག་ནས་མ་འོངས་པ་ལ་ཁོ་རང་གི་ད་ རྒྱལ་སྤྱིའི་སྡིངས་ཆ་སྒང་ལ་འགྲོ་ཐུབ་ཡ་དང་། ད་ག་ནང་བཞིན་གྱི་ཨ་རི་དང་དེ་ཚོའི་ནང་ལ་མ་འོངས་པ་ལ་ད་རྩེད་འགྲན་ཐོག་ལ་སླེབས་བྱས་ནས་ཅིག་ང་ཚོ་ཡིན་ནའི་ད་ཅིག་ཨ་རིའི་གི་སི་ཊེ་ཌི་ཡམ་ག་འདྲ་ཅིག་ནང་ལ་ཕ་གིར་ཅིག་ལག་རྩེད་འགྲན་རྩོད་ཡོད་པ་ཡིན་ན་དེའི་སྐབས་དེ་ང་ཚོ་ཡིན་ནའི་བོད་རྒྱལ་དར་འཁྱེར་འགྲོ་ཐུབ་ཡ་ལ་ཨ་ནི་ངས་ཀྱི་སྨོན་ལམ་འདུག་ཞུ་གི་ཡོད། འོ་འདི་ཡིན་དུས་ཙམ་མས་ཨ་ནི་དེ་དང་སྦྲགས་བྱས་ནས་ད་ད་རེས་ག་རེ་ཟེར་དགོས་རེད། ད་གནས་ཚུལ་མང་པོ་ཞུ་མི་དགོས་པའི་ཐོག་ནས་ཨ་ནི་རྣམ་པ་ལྷན་རྒྱས་ལ་ད་དེ་ད་ལྟའི་གི་ད་དེ་རིང་གི་ད་དེ་ཏོག་ཙམ་ལྷོད་ལྷོད་འདྲ་བྱས། འདི་ཡིན་དུས་ཙམ་མས་རྣམ་པ་ཚོ་མཉམ་དུ་ཡང་བཀའ་མོལ་འདི་འདྲ་ཞུ་ཡག་གི་ད་ང་རང་གི་འདོད་པ་འདྲ་པོ་ཅིག་དང་ཨ་ནི་ད་ག་ནང་བཞིན་གྱི་ཅིག་ཡང་ཞུས་བྱས་ནས་ད་ད་ལྟ་འདི་རེད། ང་རང་ཚོ་ཕ་གི་ཨ་ནེ་ཆུང་ཆུང་རེད་བ། ད་ང་ཚོའི་རྡ་རམ་ས་ལ་ཡང་ཨ་ནེ་ཆུང་བ་འདི་ཚོ་ལ་ཨ་ནེ་ཆུང་ཆུང་ཟེར་གྱི་ཡོད་རེད་ད། ཨོ་ཨ་ནེ་ཆུང་ཆུང་ད་ལོ་12་13་ཡིན་དུས་ཨ་ནེ་ཆུང་ཆུང་དང་ད་ག་ནང་བཞིན་གྱི་ཡང་བསྟན་འཛིན་པད་མ་ལ་སོགས་པ་ཁོང་རྣམ་པ་ཚོ་ལ་ཡང་ཨ་ནི་ཅིག་ཕ་གིའི་དགོངས་པ་བཞེས་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཅིག་དེ་འདྲའི་ཅིག་ཕན་ཐོགས་མི་ཡོང་བསམ་པའི་གི་ཨ་ནི་འདུན་པ་འདྲ་པོ་འདུག་ཟེར་གྱི་ཡིན། སོང་ཙང་ཨ་ནི་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་ཁམས་བཟང་། ཨ་ནི་སྐུ་ཚེ་རིང་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་རིང་པོ་བཞུགས་ཡ། སྐུ་ཚེ་བསྐལ་བརྒྱར་བར་དུ་བཞུགས་ཡ་དང་བོད་དོན་བདེན་མཐའ་གསལ་ཡ། ཨ་ནི་བོད་མིའི་སྒྲིག་འཛུགས་འདི་ཨ་ནི་ད་སྔར་ལས་དར་ཞིང་རྒྱས་པ་ཡོང་ཡ་གི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། བོད་རྒྱལ་ལོ། ཨ་ནི་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། སྐུ་ཚེ་རིང་། བཀྲ་ཤིས་བདེ་ལེགས།